རང་འགན་རང་གིས་འཁུར་དགོས་ཟེར་རྒྱུ་སྐད་ཆ་འདི་གི་ད་རང་གི་ལོ་འདི་དག་ལས་བོ་ནོ་ལས་ཀ་ཤུགས་རྐྱེན་མང་ང་ཐེབས་སྲིད། ད་འདི་ཡིན་ན་རང་གི་ནམ་ཡིན་རུང་སེམས་ལ་ཉར་འདུག་ནོ་ཅིག་གདམས་ངག་ལྟ་བུ་འདི་མི་སྲིད། སྐད་ཆ་འདི་མཚོན་ན་ད་ཕྱི་རྒྱལ་གྱི་དཔེ་དེབ་གྲགས་ཅན་ཟིག་བུ་དང་བུ་མོ་དམ་ཞིང་བརྟན་པའི་མདོ་ཟེར་རྒྱུ་དེ་ནས་གསུངས་ཡོད། ད་འདི་དང་འདི་འདྲ་བ་གི་དཔེ་ཆ་མང་ང་ཟིག་ང་ཚོའི་བོད་ཡིག་གི་ལམ་ནས་བསྒྱུར་ཡོད་ནི་རེད། མུ་མཐུད་དུ་བསྒྱུར་དང་བསྒྱུར་བཞིན་ཡོད་ནི་དཔེ་ཆ་མང་ང་ཟིག་ཡོད། ད་རང་ང་མཚོན་ན་འདི་དང་འདི་འདྲ་བའི་བོད་ཡིག་གི་ལམ་ནས་ཀློག་པ་པོ་མང་ང་ཟིག་སྤྱན་ལམ་དུ་དཔེ་ཆ་འཛམ་བུ་གླིང་གི་སྐད་གྲགས་ཅན་མང་ང་ཟིག་འབུལ་ཐུབ་པའི་རེ་བ་ཆེན་པོ་ཡོད། ངི་མྱིང་ང་གདུགས་དཀར་སྐྱབས་ཟེར་ནི་ཡིན། ཕ་ཡུལ་འདྲ་སི་ཡིན་ན་མཛོད་དགེ་གི་རེད། སྐྱིད་ལོ་བོན་གྱི་རིག་གནས་དར་སྤེལ་ཚད་ཡོད་སྤྱི་གཉེར་ཁང་གི་འགན་འཛིན་པ་ཡིན། ཨོ་བདེ་མོ་ལོ། ཨོ་བདེ་མོ་ལོ། ད་ནི་འདི་ཆ་ག་འགྲུབ་རྒྱུ་ཆི་མོ་ཟིག་འགྲུབ་ཡོད་གི། འགྲུབ་ཚད་འདྲ་བོ་ཆི་མོ་ཟིག་ག་ཐོན་འདུག་གི། ཨོ་འགྲུབ་ཚད་དུ་ཆ་ག་ངི་སང་ཉིན་ཅིག་བྲི་ཡོང་གོ་ལགས། ད་ལྟ་དཔེ་ཆ་ཚང་མ་འཁོར་བྱང་བཅད་བསྡད་ཡོད། དེབ་སྐྱ་བོ་འཁོར་བྱང་བཅད་ནི་ལས་ཀ་ལས་བཞིན་པ་ཡིན། ད་དེའི་འགྲུབ་ཚད་དུ་གཏན་འཁེལ་གི་ངི་ཤེས་མ་ཐལ། གཙོ་བོ་དུ་བན་ཆེ་ཁང་ཆ་འགན་འཁུར་གི་ཡོད། ད་མོ་ད་གི་ངི་སང་ཉིན་ཅིག་བྲི་ཡོང་ལགས། གང་ལྟར་འདི་ཁྱེད་ཅག་གི་དུས་ཚོད་དམ་འཛིན་ཟིག་ཡིན་ན་མགྱོགས་པ་འགྲུབ་དགོས་གི་མོ། འོ་ཡ་འོ་ཡ་འོ་ཡ། ད་ནང་ཆ་ག་ནད་ཡམས་གི་འདི་འགོག་རྐྱེན་ཡིད་བཏང་ནི་རེད། དོ་ཚིགས་འདྲ་ཟེར་ན་ད་མགྱོགས་པ་ཡིད་བརྟེན་ན་ཆ་གི་ཡ་ར་སྤྲད་དེ་ནི་འདི་ཡིད་དགོས་གི། ད་གི་ཁྱེད་ཅག་གི་འགྲུབ་ནི་ད་ངེད་ཅག་གི་འདི་ན་ཡང་བརྒྱུད་རིམ་ང་ཅི་ཐེ་ཡོད་གི་མོ། འོ་ཡ་ལོ་འོ་ཡ། དུས་ཚོད་ཡང་གང་ལ་གང་འཚམ་དགོས་གི། ད་ཁྱེད་ཆོས་དམ་འཛིན་ཟིག་བྱས་ནི་མགྱོགས་པ་བྱས་ནི་འགྲུབ་གི་འཇུག་ག་དང་། ལགས་སོ་ལོ། ལོ་ལྔ་འདིའི་ནང་ལ་རྔ་བ་ཁུལ་རྩོམ་སྒྱུར་ཅུས་དང་ངེད་ཆོས་མཉམ་ལས་བྱས་ནོ་གི་ལས་ཀ་འདི་ཡིན་ན་ད་ལས་ཀ་གི་ནང་ནས་ལས་ཀ་ཆེ་ཤོས་འདྲ་བོ་རེད། འདི་ཡིན་ན་འཛམ་གླིང་གི་རྩོམ་རིག་བརྩམས་ཆོས་གྲགས་ཅན་པོད་བརྒྱ་ཆ་གི་བདག་ཉིད་ཅན་འདི་མ་གཞི་ངེད་ཆོས་ལོ་10་ཐམ་པ་གི་ནང་ང་འགྲུབ་རྒྱུ་གི་འཆར་གཞི་རེད་མོ། ད་ངེད་ཆོས་དེབ་40་འདྲ་སི་བསྒྱུར་གྲུབ་ཡོད་ནི་རེད། ད་རུང་དེབ་40་དེ་བསྒྱུར་དགོས་གི་ཡོད་ནི་རེད། དེ་གི་ད་ལོ་ནས་བཟུང་ནི་ད་ངེད་ཆོས་ལོ་རེ་རེ་དེབ་10་ཐམ་པ་བསྒྱུར་གྲུབ་རྒྱུ་གི་འཆར་གཞི་དེ་བཞག་ནི་རེད། དེ་ཡིན་དུས་ཡང་ཅིག་ལས་མི་གི་མི་འདང་རྒྱུ། ལོ་ཙཱ་བ་གི་མི་འདང་རྒྱུ། དུས་ཚོད་གི་ལ་ཁ་ནས་ཡང་མཛད་ཆོག་མི་ཆོག་ཡོད་རྒྱུ་གི་དཀའ་ཁག་ཙིག་རེ་ཡོད་གི། ཐག་དང་པོ་ཁྱེད་ཀྱི་རང་ཉིད་ངོ་སྤྲོད་ཟིག་དེ་དག་ཁྱོད་འདིའི་སློབ་སྦྱོང་ཡིན་ནོ་བརྒྱུད་རིམ་དེ་ངོ་སྤྲོད་མདོར་བསྡུས་ཟིག་སྤྲོད། ཨོ་ལགས་སོ། ཐོག་མར་ཚིག་གི་ཁྱེད་སྐྱིད་ལོ་བོན་གྱི་རིག་གནས་སང་ད་ཁྱེད་རྣམ་པ་གཉིས་ཀྱིས་ང་གོ་སྐབས་འདི་བྱིན་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ངའི་མྱིང་བཀྲ་ཤིས་དབང་རྒྱལ་ཟེར་ཡ། དེ་གི་ངའི་ཕ་ཡུལ་རང་ཁ་ཆེ་ད་རྔ་བ་ཁྱུང་མཆུ་གི་ཡིན། གཙོ་བོ་ངེད་ཆོའི་སྤྱི་གཉེར་ཁང་དུ་ཁྱོས་ཆི་བྱས་ནས་བྱས་ནས་བརྒྱུད་རིམ་ཆི་ཟིག་གི་ཐོག་ནས་བྱས་ནས་ཆི་ཟིག་བརྒྱུད་ནས་ངེད་ཆ་ག་ཁྱོད་འདི་རྒྱུས་ལོན་འགྲོ་ངེད་ཆ་ག་ཡིན་ནས་ད་ངོ་སྤྲོད་མདོར་བསྡུས་ཟིག་བྱས། ཕལ་ཆེར་2017 18་ལོ་ཟ་ང་དཔེ་ཁང་ཟིག་གི་ནང་སོང་ཡི་དཔེ་ཆ་མང་བོ་ཟིག་རིག་ནས། དེའི་ནང་ང་ཁ་ཆ་ཡོད་ད་དཔེ་ཆ་ཁྱེད་ཀྱི་ལས་ཁུངས་ཀྱི་ལས་སྣེ་ད་རེས་གི་དེ་དཔེ་ཚོགས་ཡ་མཚན་མ་གི་དཔེ་ཆ་ཡང་ཁ་ཆ་སྔ་ན་བོད་དང་འགྱུར་མེད་ནས་འཛམ་གླིང་གི་བསྟན་བཅོས་གྲགས་ཅན་དང་ཡང་ན་གསུང་རྩོམ་གྲགས་ཅན་དེ་མོ་རེད། དེ་གི་དེ་ཆ་ཟིག་ལས་དེ་ཟིག་དེ་དེར་ཡི་ད་དཔེ་ཆ་ཡ་མཚན་ཡག་གི་ཅིག་སྤུས་དག་ད་འགྱུར་སྐོར་ཡ་མཚན་ཡག་གི་དེ་བརྒྱུད་དེ་ཁྱེད་རང་ཡི་དེ་གི་རྟེན་འབྲེལ་འགྲོ་འགྲིག་དེ་ཁྱེད་རང་ཡི་དེ་གི་ཁྱེད་ཀྱི་ལས་ཁུངས་ལ་དྲ་ཐོག་ལ་སོགས་ད་སྐད་འཕྲིན་གི་སྤྱི་སྟེགས་ལ་སོགས་དེ་ཁྱེད་ཀྱི་རྒྱུས་ལོན་ཡི་དེ་མོ་ཟིག་ཡིན་ལགས། ད་ཉམས་མྱོང་ལྡན་མི་གི་ཐོག་ནས་ཉམས་མྱོང་གི་ལྡན་ཐོག་ནས་ར། དེ་ཁར་གི་འདི་ཅི་ཙི་ནི་རེད། ད་རག་གི་ད་ཐེངས་གི་གཉིས་གི་ངག་རྒྱུགས་གི་རིམ་པ་འདི་ཁྱོད་ཞིག་གི་གྲུབ་འབྲས་མི་དམན་པ་འདྲ་བོ་བླངས་ཡོད་གི། ད་གི་ཁྱོད་ངའི་ཆུ་ནང་ང་ཞུགས་པར་དགའ་བསུ་ཞུ་ནི་ཡིན། ཨོ་ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་དབང་རྒྱལ་རིག་དུས་ད་རང་གི་ཐོག་དང་མ་ལས་ཀ་འདི་འགོ་བརྩམ་དགོས་འདུག་སྐབས་དག་ད་ཞིག་འདྲ་གི། རྒྱུ་མཚན་དེ་བརྟེན་ནས་ད་བཀྲ་ཤིས་དབང་རྒྱལ་འདི་ངེད་ཆོའི་ལས་ཁུངས་ནང་ང་བསྡུ་ལེན་བྱ་ཐུབ་ནོ་ད་རང་གི་སེམས་ནས་ཞིག་གི་དགའ་སོང་། ད་ལོ་འདི་དག་གི་རིང་ང་ད་ཤུགས་རྐྱེན་མང་ང་ཟིག་གི་དབང་ནས་ལས་མི་གསར་བ་བསྡུ་མ་ཐུབ་སོང་། སྟབས་ཡག་ནི་ཟིག་ད་རྔ་བ་ཁུལ་རྩོམ་སྒྱུར་ཅུས་དང་མཉམ་ལས་བྱས་ནས་ང་ཚོ་མུ་མཐུད་དུ་མདུན་སྐྱོད་བྱེད་ཐུབ་པ་ལ་ད་རམ་འདེགས་མི་དམན་པ་ཟིག་ཐོབ་སོང་། ང་ཚོས་ཕུགས་རྒྱང་རིང་བོའི་མདུན་ལམ་ལ་ཡང་བསམ་བློ་བཏང་ནས་སྔར་བཞིན་འབད་བརྩོན་དང་དཀའ་ངལ་ལ་ཡང་གདོང་ལེན་བྱེད་རྒྱུ་གྲ་སྒྲིག་ཡོད། ཡ་ཐོག་ཤག་ཨ་ནི་གི་སྒྱུར་ནི་ཆ་ག་ འདིའི་སྐོར་དུ་ངི་ཆོ་ངོ་སྤྲོད་ཟིག་མདོར་བསྡུས་ཟིག་བྱ་རེད། འདི་ན་འགྱུར་མ་གཅིག་གི་ཟ་ཁ་ཡ། འདི་ན་ཀི་ལེ་ཟེར་ཡ་ཁ། དེ་གི་གྱུར་ཏུ། འདི་ན་གི་རེ་ཟེར་ཡ་ཁ་ཡ། ཁིར་གི་མ་ཡིག་གི་ནང་ད་ཀི་ལེ་ལྗང་གོ་འདི་རྒྱ་ཡིག་ག་བསྟན་ནས་བསྒྱུར་བཞག་གི། དེ་གི་གི་རེ་ལྗང་གོ་འདི་ན་གི་རེ་ཟེར་ས་བོ་འདི་དབྱིན་ཇི་བསྟན་བཞག་གི། འདི་གཉིས་ཀ་གཅིག་གྱུར་འདྲ་བྱེད་དགོས་ནི། རྩོམ་པ་བོ་དེ་མ་གཞི་ནས་དབྱིན་ཇི་གི་ར། དབྱིན་ཇི་ཡིན་དུས་ན་ཁིར་གི་མ་ཡིག་མ་གཞི་ནས་དབྱིན་ཇི་རེད། དབྱིན་ཇི་ཡིན་དུས་ན་ཁིར་གི་དབྱིན་ཇི་གི་སྒྲ་ལྟར་དུ་ཡང་ཨེ་ཐུབ་ལྟ་རྒྱུ་ཆ་གི་འདི་ནང་གི་གཙོ་བོ་རེད། དེ་རྐྱེན་གི་ད་འདི་ནང་གི་དཔེ་མཚོན་ཆ་བཞག་ན་གི་རེ་ལྟ་བུ་སྐད་ཆ་མཚོན་པ་ན་ཚང་མ་འདི་ཆི་ཟེར་ནི་རེད། དབྱིན་ཇི་གི་སྒྲ་ལྟར་དུ་ཡང་གི་འདི་ནང་གི་ཀི་ལེ་ཅན་པོ་ད་ཧ་རེ་གི་རེ་བསྒྱུར་དགོས་ནི་རེད། གཅིག་ད་རེད། གཉིས་ནི་ད་ ཐེངས་དང་པོ་ཡིག་སྒྱུར་བྱ་དགོས་ནི་སྐབས། འགྱུར་ཡིག་དབྱིན་ཇི་ལ་གཏུག་དུས། དབྱིན་བོད་ཡིག་སྒྱུར་ལ་དམིགས་སུ་ད་དཔེ་ལྟ་ས་དང་གཏན་འབེབས་ཀྱི་ཡིག་ཆ་གཅིག་ག་ར་མེད་གི། ང་ཚོ་མཚོན་ན་ད་འདི་ལམ་ཁ་གསར་བ་ཟིག་འབུད་དགོས་ནི་ད་གཅིག་རེད། ལས་ཀ་འདིའི་ཐོག་ནས་ད་ང་ཚོ་དཀའ་ངལ་མང་ང་ཟིག་འཕྲད་ཐལ། དབྱིན་ཇི་བྲིས། རྒྱ་ཡིག་བྲིས། དེའི་སྒྲ་དེ་ཆི་གི་ཐོན་གོ་གི། སྒྲ་འདོན་སྟངས་ཙ་ད་འདྲ་མི་འདྲ་ཅིག་དེ་ཙ་རང་ཡང་དེ་གཅིག་གྱུར་ར་མ་ཆགས་འདེམས་ཀྱི་ནི་ལེའུ་ནི། སྒྲ་སྒྱུར་རྒྱུ་ཚང་མ་ད་ངས་ཆུ་བོད་འགྱུར་རིག་གནས་གི་འདིའི་དཔེ་ཚོགས་དེ་30 40 50 60 ཆི་མོ་ད་གཏོང་ཚོ་ཟ་གཏོང་རུང་ར་ནང་གི་སྒྲ་སྒྱུར་ཚང་མ་གཅིག་གྱུར་ཡིན། ངོ་མ་གི་ངས་ཆུ་ལམ་ཁ་འདི་ཅན་པོ་འབུད་དགོས་གི་ཡོད་གི་ཡོད་མ་རེད། རེད་རེད་རེད། ད་ར། ཁྱེད་ཀྱིས་དཀའ་ལས་རྒྱབ་ནས་ང་རྒྱག་གི་ད་ཚ། ཁྱོད་དཀའ་ལས་མ་ང་རྒྱག་གི་འདུག་ད་ཁྱོད་སྣུམ་ལམ་མྱུར་བགྲོད་གཞུང་ལམ་གི་ཐག་རྒྱག་གི་འདུག་འདི་ལྟར་རེད། ང་ཚོས་དབྱིན་བོད་ཡིག་སྒྱུར་དང་རྒྱ་བོད་ཡིག་སྒྱུར་གྱི་རྩ་དོན་གཏན་འབེབས་ཡིག་ཆ་དང་སྒྲོམ་གཞི་གཏན་འཁེལ་བྱུང་རྗེས། ད་འཛམ་གླིང་གི་རྩོམ་རིག་བརྩམས་ཆོས་གྲགས་ཅན་གྱི་སྐོར་རེད། སློབ་གསོ་གི་སྐོར་རེད། ལོ་རྒྱུས་ཀྱི་སྐོར། ཞིབ་འཇུག་གི་སྐོར། ཚན་རིག་གི་སྐོར། བྱིས་དེབ་ཀྱི་སྐོར་ལ་སོགས་པ་གི་པོད་137་ལྷག་ཅིག་གཅིག་གྱུར་གྱི་ཡིག་སྒྱུར་གྱི་དཔེ་ཚགས་ཀྱི་རྣམ་པའི་སྐོར་ནས་ད་ཡིག་སྒྱུར་བྱེད་ཐུབ་པ་བྱུང་ནི་རེད། ང་ཚོས་ད་གྲུབ་འབྲས་འདི་དག་རྔ་བ་ཁུལ་རྩོམ་སྒྱུར་ཅུའུ་གི་ངོས་ནས་ད་གྲུབ་འབྲས་ངོས་ལེན་དང་འདི་ག་ལ་རྒྱབ་སྐྱོར་བྱས་ནི་གི་ཐོག་དང་མ་ད་ངེད་ཚོས་མཉམ་ལས་བྱེད་ཐུབ་པ་བྱུང་སོང་། ཨོ་དེ་གི་ཁ་རྩང་ཡིན་ན་རྔ་བ་ཁུལ་རྩོམ་སྒྱུར་ཅུའུ་སོགས་གི་ཁ་པར་ཡོང་ནི་ད་ལོ་གི་དཔེ་ཆ་10་མ་བོ། དེ་དཔེ་རྟགས་དེ་ཚང་མ་བླངས་འདུག་ཐ་མོ་ད་དེ་འཇི་ཁ་ཡར་ཡིག་ཆ་སྤྲོད་ཚུགས། དེའི་གཅིག་འགྲུབ་ཚད་དེ་ཆི་མོ་རེ་ཡིན་ཐ་གོ། སྒྲིག་སྦྱོར་ཡིན་ནི་དེ་དེབ་བཞི་དེ་འགྲུབ་ཟིན་པ་ཡིན། རེད། མགོ་ནས་སྔ་མ་བར་དུ་གཅིག་གྱུར་མ་རེད་བ་ཅིག་མ་རེད། རེད་རེད། ངས་དེ་སྔ་མ་ནས་ཚུར་བརྒྱ་ཆ་30་འདྲ་ཟིག་དེ་བཞག་རེད། ཚིག་གྲུབ་རིང་ང་ཡི་བྲིས་དང་ས་བོ་ཟེར་ར་ཐུང་ང་བསྒྱུར་དགོས་རྒྱུ་དེ་ཡང་བསྐྱར་ཡག་ཅིག་འཇོག་དགོས་ད། དེ་གི་བརྒྱ་ཆ་20་འདྲ་ཟིག་ལས་ནི་ཚར་འདུག་ཨོ་རེད། ད་ཅི་ད་ངས་ཁྱོད་ལག་ན་དེབ་དང་བསམ་ཡོད་གི་མོ། ཡོད་གི། ད་ཅི་ད་ དེ་མོ་འདི་ལོ་ཚིགས་དེ་ཁག་གི་དེ་ནས་ཅིག་འཇོག་པ་འགྲོ་བ་དང་སེམས་འདི་ནས་སྒྲིག་སྦྱོར་དེ་ཚང་མ་བཀོད་སྒྲིག་དང་བ་དང་། རེད། ཁུལ་རྩོམ་སྒྱུར་ཅུའུ་དང་ང་ཚོས་ད་ལོ་10་གི་རིང་ཁ་གི་མཉམ་འབྲེལ་གི་གན་རྒྱ་འདི་བཞག་ནས་ཡིག་སྒྱུར་གི་ལས་ཀ་འདི་ལག་བསྟར་བྱེད་ཐུབ་ཡོད་ན་ཡང་ད་སྤྱི་གཉེར་ཁང་ཟིག་གི་མཚོན་ན་ད་འདི་གོམ་པ་དང་པོ་ཙམ་ཟིག་རེད། མིག་སྔར་ད་དཔེ་ཆ་40་ལྷག་ཟིག་མིག་མཐོང་ལག་ཟིན་དུ་ཡོད་ན་རེད། ཡོངས་སུ་འགྲེམས་སྤེལ་བྱ་མ་ཐུབ་ཟིག་ད་འདི་དཔལ་འབྱོར་གི་དཀའ་ངལ། ད་དཀའ་ངལ་ཆེན་པོ་ཟིག་འཕྲད་ཡོད་ནི་རེད། དེ་འཕྲད་ཡོད་དུས་ནི་ད་འགྱུར་གསར་བ་དེ་འཆར་གཞི་ལག་བསྟར་བྱ་རྒྱུ་དེ་ཡང་དཀའ་ཁག་ཆེན་པོ་ཟིག་འཕྲད་ཡོད་གི། རང་བུ་ཏོ་ཉ་ཐོ་ཐོ། ཨོ་ཁྱེད་ཀྱི་ཀྱང་ཐང་ཉ་དུ་ཉུག་དུམ་ད་རུང་ཐོ་མི་ཐོན་གོ། དེ་རིང་དགེ་རྒན་ཆ་ག་ཐུག་ནོ་ད། ད་སོ་ཆི་རེད་ད་ཆི་ཡིན་ད། ཨོ་དགེ་རྒན་རེ་ཐུག་རྒྱུ་ཅི་ཡོད་ད། ད་རང་སང་ཉིན་དགེ་རྒན་ཚོ་ཐུག་ནི་བ་ད་དམ་ནི། དགེ་རྒན་གཅིག་གི་དོ་ནམ་ཕྱི་དྲོ་ཁོམ་ཟེར་ད་ང་འདི་ཡོང་ནི་ད་ད་ལོ་རྒྱག་ག་ཅིག་མ་ཁོམ་ཐ་བཟོ་གི་ཡོད་གི་ད་གི། ད་ར་ང་ལམ་ཁ་སི་ན་འགྱོ་གི་ཡོད། སང་ཉིན་དགེ་རྒན་ཚོ་ཐུག་རྒྱུ་བ་གི་ཡོད། ང་མཉམ་ལས་བྱ་རོགས་གི་རུ་ཁག་གཉིས་ཡོད། ངེད་ཆོ་ཕ་ཡུལ་གཅིག་པ་ཡིན་པ་མ་ཟད་ད་ཆུང་དུས་ནས་ཟིན་ནས་ངེད་ཚོ་མཉམ་གི་ལག་ཆགས་ནི་གི་བློ་ཐུབ་གི་གྲོགས་པོ་ཅོག་ཅོག་ཡིན། མྱི་མང་ང་ཟིག་གི་ད་རུ་ཁག་བར་ནས་མཉམ་ལས་བྱས་ན་ལས་ཀ་རྒྱུན་འཁྱོངས་ནི་མ་རེད་བཟོ་རྒྱུ་འདྲ། བརྩེ་དུང་ངི་རྨ་ཁ་ཏག་ཏག་བཟོ་ནི་རེད། ད་འགལ་རྐྱེན་མང་ང་བྱུང་ནི་རེད་བཟོ་རྒྱུ་ན་དེ་མོ་མང་ང་བྱུང་གི། ཡིན་ན་ངས་ཁྱོད་ད་ལོ་5་འདིའི་རིང་ང་རྒྱུན་འཁྱོངས་ཐུབ་ཡོད་ནི་མ་ཟད་གི། ཕན་ཚུན་བར་གྱི་བརྩེ་དུང་ཇེ་ཟབ་ལ་སོང་ཡོད། ཡིན་ན་ར་ད་འདི་ཉེ་བའི་ལོ་2་གི་རིང་གང་འདི་ཡིན་ན་ད་ཕྱོགས་ཡོངས་ནས་དཀའ་ངལ་མང་ང་ཟིག་འཕྲད་ནི། ཁིར་ཉ་ཡིན་ན་ལས་ཀའི་ཕྱོགས་ནས་ཅིག་སེམས་ཚེགས་རེད། བློ་འཚབ་རེད། ཨོ་དེ་ཅང་ཞིག་ཡོད་གི། ད་དེ་ཡིན་ན་ང་རང་ཞིག་གི་ཚོད་འདྲ་བོ་ཡིན་གི། ད་ངས་ཁྱོད་འདི་ལས་རིགས་འདི་ལས་གོ་ནི་སྐབས་དག་ད་དཀའ་ངལ་འཕྲད་གི་དེ་བསྡད་འདུག་ས་མེད་གི། སོ་སོའི་འགན་ལྕི་མོ་དེ་ཅིག་གྲོས་ཁ་གྱིས་ར་ཁ་ཆ་ག་གྲོས་བསྡུར་ཡས་ལས་ཀ་འདི་ལས་རྒྱུ་འགོ་བརྩམས་སོང་ནི། འགོ་བརྩམས་ཡོང་ནི་སྐབས་དག་དེ་ཡིན་ན་ད་མྱི་མང་ང་ང་བཀའ་འདྲི་བྱེད་དགོས་ཀྱག་གི། ད་བོད་ཁམས་གི་ལོ་ཙཱ་རྒན་པ་ད་དེ་མང་ང་གི་འདི་ནས་བཅར་མྱོང་ང་། ད་ས་2016་ཟིན་ནས་ཟིན་དུ་ད་ད་ལོ་བར་དུ་ལོ་7་རྒྱུ་ཟིག་གི་རིང་གང་ང་ལས་ཀ་འདི་ལས་མྱོང་ཟིག། བཀའ་འདྲི་བྱུང་དོན་ནི་སྐབས་དག་གཅིག་ནས་ལོ་ཙཱ་བ་སྡེ་ཁག་རེད། གཉིས་ན་དགེ་རྒན་ཡིན་ན་ཡང་ཆེད་མཁས་མི་སྣ་མང་ང་ཡོད་ནི། གཅིག་ན་བོད་རིག་པ་ཞིབ་འཇུག་གི་སྡེ་ཁག་ཞིབ་འཇུག་བྱ་གི་འདུག་ནི་ན། ད་ནི་ལོ་ཙཱ་སྡེ་ཁག་ཞིབ་འཇུག་བྱ་གི་ནི། ད་དེ་མོ་དགེ་རྒན་ཕལ་ཆེར་ངེད་ཆོའི་ལས་རིགས་དང་འབྲེལ་བ་ཡོད་ནི་གི་དགེ་རྒན་ཟིག་ངེད་ཆོས་ཅིག་བཀའ་འདྲི་མ་ཞུ་ས་དང་འདི་ན་མ་བཅར་ས་ཅིག་མདོ་དབུས་ཁམས་གསུམ་ན་ཕལ་ཆེར་མེད་ཟེར་ན་ཅིག་ཆག་ཆག་འདྲ་ཟིག་ཡིན། ངས་རི་ཁ་ཉིག་ད་ང་ཁ་ཧྥེ་ཁང་ནས་སྒུག་བསྡད་ཡོད་དོ་གི། ད་ལྟ་མདོག་མདོག་ཆི་ཟིག་ཡིན་ཟེར་གོ། ད་ལྟ་ས་བོ་སུ་མ་ཞིག་ད་ཡ་དེ་ཆི་མི་སྲིད་ཡིན། ཁྱེད་ཤ་ཚུ་ནི་འབབ་གོ་ལེ་མ། ཤ་ཚུ་ནི་ཙིག་འབབ་གོ་གོ། ཡ་ཁ་ཧྥེ་སུ་ལོང་ཁྲིག་སེ་བཞག་ཤོག། ནང་དཀྲུག་ག། ནང་དཀྲུག་ནང་དཀྲུག། སྔར་བས་སུ་འབབ་གོ་ག་རེ། ཡོད། ཁ་ཚུ་ནི་ཅིག་འབབ་གོ་གོ་ཆ་སྡུག་སུ་མེད་དུ། རེད། ད་ལྟ་ངོ་མ་ཡིན་རུང་ད་ངོ་མ་ཟེར་གྱི་མེད་ཀར་ཆུ་ལི་ནས་བཟུང་ད་བར་དུ་ཅིག་འདི་སྐོར་ཟིག་བྱེད་གི་དེ་ནི་རེ་རེ་མཚམས་མཚམས་ལ་ཞོར་འདྲི་ད་ཅིག་ཡང་ད་ཟེར་བྱེད་གི་དེ་གྲངས་ཅིག་ཐག་གཅོད་འདྲ་བོ་མེད་གི་ཟེར་གྱི་གོ་ནར་ཨ་གོ་དེ་ཅིག་ཡང་ཅིག་གཅིག་ཐག་འདྲ་ཟིག་ཅིག་འཇགས་མ་ཐུབ་པའི་ཅིག་བསམ་ནི་འདྲ་ཟིག་ལས་ཐུབ་མེད་གི་རེད། རེད་མོ། མིན་མི་ཐུབ་ད། དེ་ཐད་ཁ་ནས་ཅིག་ད་ཨར་ཆུ་ཁ་བདེ་ཟིག་ཅིག་ཡིན་ཤག་ཤག་ཟིག་དགོས་ག་ཅིག་རེད་མོ། ཐག་གཅོད་ཡོད་ནི་འདྲ་ཟིག་ཅིག་ད་གི་ཡང་ཅིག་ཨར་ཆུ་ཐག་གི་མ་ཆོད་རེ་ཡང་ལོ་སོ་འདི་ས་རེ་དགོས་ནས་ཡང་དགེ་རྒན་འདྲ་འདྲ་ས་ཅིག་དེ། རེད་མོ། ཅིག་དེ་མི་འདྲ་བ་ཡི་གང་ལྟར་ཅིག་གཅིག་ཐག་འདྲ་ཟིག་བཞག་ནི་ཅིག་ཐག་གཅོད་ཡོད་ནི་འདྲ་ཟིག་བཞག་ནི་འགྲིག་ཏུ་གྱུར་གོ་མོ། རེད་མོ། དགེ་རྒན་མང་ང་ང་བཀའ་འདྲི་རེ་བྱེད་རྒྱུ་ན་ཨ་ཆོ་རིགས་ལམ་འདྲ་བོ་གསར་བ་ལག་ཡང་འཇོག་ཅིག་རེ་བ་ཨེ་ཡོད་རེད། རེད་མོ། ད་ཡིན་ན་སློབ་གསོ་སྡེ་ཁག་ཡིན་ན་ཆོག་གི། ཤེས་ལྡན་གི་མི་སྣ་ཡིན་ན་ཆོག་གི། འབྲེལ་འདྲིས་འདྲ་བོ་ཐག་ཉེ་སེ་བསྐྱར་ཐུབ་རྒྱུ་ན། རེད་མོ། དེ་ཉི་མ་ང་ང་ལོ་བྲིས་ན་ད་གཟོད་ཨ་ཆོ་ལག་རིགས་ལམ་འདྲ་བོ་གསར་བ་རྙེད་རྒྱུ་རེད། རེད་མོ། ཁྱོད་འདི་ལག་པ་པོ་མང་ང་རེ་ཅིག་འཕྲོད་རྒྱུ་གི་ཆེད་དུ་ཅིག་ས་ཆ་སོ་སོ་ཅིག་ས་ཚིགས་ཐོག་འཛིན་ནས་དེ་མི་རེ་འབྲེལ་བ་བྱས་སེ་ཆོག་ཅིག་ཨ་ཆེ་རེད། ད་ཁྱོད་ནམ་རྒྱུན་ཁ་ཚོ་རྒྱུ་ཁོག་གི་རེད། རེད་མོ། ད་ཁྱོད་ཚར་མང་ང་སུ་བར་སོང་ན་ཁར་ཀ་རང་ཞིག་གི་ཁྲོམ་ར་མི་སྤྲད་མི་རང་སྤྲད་རེད། དོན་དག་འདིའི་ཐོག་ནས་ང་ཚོས་གྲོས་བསྡུར་རེད། ལབ་གླེང་རེད། ཐེངས་མ་མང་ང་ཟིག་བྱས་མྱོང་། ད་ངོ་མ་འདྲ་སུ་ཡིན་ན་གྲོས་བསྡུར་བྱ་དུས་རེད། ལབ་གླེང་བྱ་དུས་རེད། ཅིག་གཏམ་གི་རེ་ཡིན་ན་རེད། ཁ་མཚར་རྩེད་མོ་ཡིན་ན་རེད། མང་ང་ཟིག་ཡོད་ནི་རེད། མ་ཟད་ད་ནང་ཁུལ་ཚོགས་འདུ་འཚོགས་དུས། ཨོ་འདི་མི་འདྲ་ཟིག་གི་ཐུག་དུས་ཡིན་ན་ད་མཉམ་གི་ཟ་མ་ཟ་རྒྱུ་རེད། ཁམས་སངས་འགྱོ་རྒྱུ་རེད། དེ་མི་ཡོད་ནི་རེད་མོ། རེད་ད། ད་ད་བར་གི་གནས་སྐབས་མཚོན་ན་ད་སེམས་ཚེགས་རེད། འགན་ཁུར་རེད། ཞིག་གི་རྒྱུ་གི་ད་ཚོགས་འདུ་འདི་མི་རེ་ཚོགས་ཚར་དུས་རང་རང་སོ་སོའི་ཁྱིམ་ལ་ལོག་འགྱོ་རྒྱུ་གི་གནས་ཚུལ་འདྲ་རེད། ང་ཆོས་ཅིག་ད་འོ་འགྱུར་འཛིན་རྩ་འཛིན་གྱིས་བཟོ་གི་རེད། ལས་ཀ་ཟིག་འབད་གོ་ནི་དེ་ལས་ཀ་དེ་འབད་ནོ་ཁ་ཕྱོགས་གི་ཐད་ནས་ཅིག་ད་བསམ་ཚུལ་ཡིན་ན་རེད། ཅིག་མི་མཐུན་ས་ཅིག་དེ་མོའི་དབང་གི་ངོ་ནག་རེད་ཐུག་གོ་ནི་ཐུག་རུང་ཅིག་ད་ལས་ཀ་གི་མ་གཏོགས་སྒེར་གི་ངོ་ནས་ངོ་མ་རྒྱུ་ད་རོགས་པ་འདི་ད་ང་ཅིག་བྱ་རྒྱུ་རེད། ད་འདི་ད་ང་ཆི་ཟིག་ངོ་མ་དོགས་པ་མེད་གི། ད་ ད་སྔ་བོད་འགྱུར་རིག་གནས་གི་ད་དཔེ་ཆ་མང་ང་སུ་ཡོད་ནི་རེད། སྤྱི་ཚོགས་ད་འགྲེམས་ཚོང་གི་ཕྱོགས་ནས་དཀའ་ཁག་མང་ང་འཕྲད་ཡོད་ནི་རེད། མ་ཟད། བོད་འགྱུར་རིག་གནས་གི་ལས་གཞི་གསར་བ་ཆི་མོ་ཡིན་ནི་ཐག་གཅོད་དགོས་མིན་དང་ད་དཔལ་འབྱོར་གི་འཁོར་སྐྱོད་ཐབས་ལམ་ཆི་མོ་ཟིག་གིས་བཙལ་དགོས་མིན་ལ་ཡང་དཀའ་ངལ་མང་ང་ཟིག་འཕྲད་ཡོད། ད་ལས་ཀ་དེ་དག་གི་ཕྱོགས་ནས་ཡང་རྒན་རྒྱལ་མོ་འབྲུག་པ་དེ་རིང་ཆེད་དུ་བློ་འདྲི་རྒྱུས་གསུམ་བྱ་གི་སོང་ནི་ཡིན། ཁྱེད་ཅིག་དགེ་རྒན་གི་མྱི་ཚེ་བོ་ཅིག་དཔེ་སྐྲུན་གི་ལས་ཀ་འདི་ལྟར་ལས་སུ་ཅིག་ལམ་སྟོན་རེ་བྱ་རྒྱུ་ངོ་མ་བཀའ་དྲིན་ཆེ། མ་འོངས་པ་ན་ང་རང་གི་བསམ་ན། གཅིག་བཏང་ན་དཔེ་ཆ་ཆ་རེ་ད་མ་འོངས་པ་ན་དཔེ་ཆ་གི་སྤུས་ཀ་ར་དེ་ཡ་ར་ཇེ་ལེགས་སོང་། ད་ནི་ད་ནི་ཇེ་མང་བོ་སོང་ན་ཡ་དེ་ལི་ནི་ར་ཇེ་མང་བོ་འགྱུར། དེ་ནང་ད་ཚོ་ཀློག་པ་པོ་མང་སོང་ན་དེ་ཚོ་གི་ཅོ་ཤི་ར་མ་རྩ་མི་ན་ཅིག་ཡོང་སྒོ་ཟེར་ན་ཆོག་གི། རྨང་གཞི་གི་སོང་ནས་འདི་ཅིག་ཡོད་ཀྱི་རེད། རེད། ད་དང་པོ་ལས་ཀ་དེ། ལོ་5་གི་གོང་རོལ་ནས་རང་ཉིད་ལ་བཀའ་དྲིན་ཅན་གྱི་མི་སྣ་མང་བོ་ཞིག་གིས་ཐུགས་ཁུར་དང་རྒྱབ་སྐྱོར་བྱས་ཡོད་ནི་མ་ཟད། བཀའ་སློབ་ལམ་སྟོན་མང་བོ་བྱས་མྱོང་ནི་རེད། དུས་ད་ལྟ་ལ་མཚོན་ན་ཡང་ང་ཚོའི་ཞན་ཆ་དང་མ་འདང་ཆ། ཕྱོགས་ཡོངས་ནས་ཐེར་འདོན་དང་ལམ་སྟོན་སྐུལ་མ་སོགས་བྱ་རྒྱུ་ཡང་ང་ཚོས་རེ་བ་ཆེན་པོ་ཞིག་བྱ་གི་ཡོད། སྐྱོན་ཆ་གཉིས་པ་མོ་དེ་ཨུ་ཆོ་ཨུ་ཆོ་ཙི་གེ་ཟིག་ཅིག་བ་སོང་ཐ་ཚོ་ད་རི་མ་ཆེ་ཆེ་དྲག་དྲག་ཆེ་ལྗི་བ་ཆེ་ད་སོང་ནས་ངོམ་རྗེས་ད་སོང་དེའི་ལུགས་སྲོལ་དེ་ད་དཔེ་མེད་གི་ཡང་ལུགས་སྲོལ་བཙོག་པ་རེད། དེ་ད་ང་ཚོ་ད་ལས་དང་བསོད་ནམས་གི་དགེ་རྒན་བཀའ་དྲིན་ཅན་མང་ང་ཟིག་གི་ཁྲིད་ནི། ད་ངེད་ཅག་འདི་གྱིས་ནི་ལས་ཀ་རེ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 ་ལེགས་འགྲུབ་བྱ་གོ་ནོ་འདི་ཁོང་རྣམ་པའི་བཀའ་དྲིན་དང་ཐུགས་ཁུར་རེད། ང་ཚོའི་ལས་ཁུངས་ང་མཚོན་ན་ད་མི་སྣ་གསར་བ་མཉམ་ཞུགས་བྱ་རྒྱུ་འདི་ཧ་ལས་པ་གི་དོན་དག་བཟང་ང་ཟིག་རེད་མོ། དགའ་འོས་པ་ཟིག་རེད། ཡིན་ན་ད་མི་སྣ་གསར་བ་འདི་གསོ་སྐྱོང་བྱ་དགོས་དུས་ད་རྒྱུ་དང་ཚེགས་དུས་ཚོད་སོགས་མང་ང་ཟིག་གཏོང་དགོས་གི་ཡོད་ནི་རེད། ལས་ཁུངས་གི་ནང་ནས་ཆི་མོ་རེད། ལས་ཀ་དེ་ད་ཆ་ཀ་ཆི་མོ་རེ་རེ་ཅིག་ལོབས་ཀ་ཡོད་གི། ད་ཉན་གི་ལོབས་ཀ་གི། སྔོན་འགྲོ་ཟིན་མཁན་ན་ཅིག་ཆི་ཟིན་ན་ཅིག་ཆ་རྒྱུས་གི་མེད་ནི་གི། ཤ་ལ་ལ་དེ་ཅིག་ཆི་ལས་དགོས་མི་ཤེས་མོ་རེད་ཟེར། ད་ལོབས་ཀ་གི། ད་བ་རེད་ད་རེད། ཡ་མཚར། ད་འདིའི་དཔེ་ཆ་དཔར་རྒྱུ་ཡིན་ན་ཆོག་གི། ལོ་ཙཱ་གི་སྐོར་ཡིན་ན་ཆོག་གི། འདི་ཆ་ཚང་མ་ཅིག་རྒྱུས་འདྲ་བོ་གང་ལ་གང་འཚམ་རེ་ཡོད་གོ་ག། ཨོ་ཡོད་གི་ཡོད་གི། རེད་རེད། ད་ལྟ་འདི་ཅི་ཡང་བཀྲ་ཤིས་དཔལ་རྒྱལ་རིག་དུས་ཐོག་དང་མ་རང་གི་ལས་ཀ་འདི་མོ་ལས་དགོས་ནི་སྐབས་དག་ཏུ་དྲན་གི། ད་ལོ་དེ་ཡིན་ན་ཨ་ཕ་ང་ཕ་ཡུལ་ར་བཞག་ཡ་ནི་ཁྱིམ་རྒྱུད་བསྐྱངས་འཛིན་ནི་ད་རེ་བ་མང་ང་བཞག་ནི་རེད། དེ་སྐབས་དག་ཡིན་ན་རང་གི་ཡང་ཕུགས་འདུན་འདི་མོ་ཟིག་འཚོལ་སྙེག་བྱ་དགོས་ནོ་གི་ཡང་ཁང་ག་ཡར་རང་གི་བསམ་ཚུལ་དེ་དེ་མོ་མང་ང་བཤད་དུས་ད་བསམ་ཚུལ་མ་མཐུན་ནས་རྒྱུན་རིང་ང་ངའི་ཕ་བུ་གཉིས་ཡིན་ན་ཡང་འབྲེལ་བ་དང་ཆད་སོང་ནི་དེ་མོ་ཟིག་རེད། འདི་ད་ལྟ་བཞག་ཚར་ནས་ཅིག་རིགས་ལམ་གསར་བ་འདྲ་བོ་ཡོད་གི། འདི་ཁོས་ངོ་མ་བསམ་བློ་གཏོང་མ་མྱོང་ས་ཟིག་འདིའི་བསམ་བློ་དང་ཁ་ཕྱོགས་ཚང་མ་འདི་བཤད་རྒྱུ་འདྲ་བོ་ཡོད་གི། དེ་མ་ཡིན་པ་འདིའི་ཐད་ཁ་ན་ད་རུང་མྱི་མང་ང་ཡོད་གི། འདི་ད་ཙི་གེ་སི་གནས་ཚུལ་འདྲ་བོ་ཐོག་ནས་གསར་བ་བཤད་རྒྱུ་ཡོད་གི་བསམ་སི་གོ། ཁིར་ཀི་ར་ཟུར་དོ་སྣང་བྱ་གི། ཟུར་དོ་སྣང་བྱ་དུས་ཁྱོད་ལས་འདྲ་བོ་ཐོག་ནས་ལམ་ཁ་འགྱོ་ཐུབ་གོ་གི་ཡ། དེ་ཅི་དེ་ཁྱེད་ཆོ་ཡིན་ན་མ་འོངས་པ་ནི་དེ་ཅི་དོ་སྣང་བྱ་རྒྱུ། ངེད་ཆ་དེ་མོ་འདྲ་བོ་ཅིག་མྱི་གཅིག་རེ་གཉིས་རེ་ཅིག་བསགས་རྒྱུ་དེ་མོ་ཡིན་ན་བསགས་ནི་ཐོ་ཡིན་ནི་རོ། བཀྲ་ཤིས་དཔལ་རྒྱལ་གི་འདི་ཅི་ནན་ཏན་གི་ལས་ཀ་ལས་གོ་ནོ་འདི་མཐོང་དུས། ད་འདི་མོ་གི་གཞོན་སྐྱེས་མང་ང་ཟིག་མ་འོངས་པ་ན་རེ་བ་ཡོད་ནོ། ད་རིག་གནས་གི་ལས་ཀ་འདི་མོ་ལས་རྒྱུ་ཞིག་གི་རེ་བ་ཡོད་ནོ་མཐོང་སི་གོ། སོ་སོའི་ངོས་ནས་ཡིན་ན་ཡང་སྟེགས་བུ་འདི་མོ་ཟིག་བསྐྲུན་ཐུབ་རྒྱུ། དཀའ་ཁག་ཆི་མོ་ཟིག་འཕྲད་རུང་ཡང་གདོང་ལེན་བྱ་རྒྱུ་སྤོབས་པ་དང་ཡིད་ཆེས་བརྟན་པོ་ཡོང་རྒྱུ་དེ་མོ་ཟིག་རེད། ཨོ་ད་ག་དེ་རིང་འདི་ཨ་ཆུ་ལས་ཀ་ཡོངས་སུ་འགྲུབ་འདུག་གོ་མོ། འགྲུབ་འདུག་རྒྱུ་འདི་ཚང་མ་ད་ང་ཁུར་རྩོམ་སྒྱུར་བྱོས་སོང་ང་སོང་ཡར་སྤྲད་བཏང་ན་འདྲ་གཞི་ད་ད་ཞུ་དག་ ཨ་ཆུ་བརྒྱུད་རིམ་བརྒྱད་པོ་དེ་ཚང་མ་དེ་ཡོངས་སུ་རྫོགས་པ་འགྲུབ་ཚར་འདུག་གི་མོ། དེ་ནས་འདྲ་གཞི་དེ་ཚང་མ་ལས་ཚར་ཡོད་ག། ད་ང་སང་དེ་སྤྲད་བཏང་ན་ཁུར་ཆུ་ཡང་ཆི་སི་བཟོ་གི་དུས་དེ་གི་ད་དཔེ་རྟགས་གི་བརྒྱུད་རིམ་ཚང་མ་ཡང་རྒྱག་དགོས་གི་མོ། དེ་ག་ཁྱོད་འགྲེམས་སྤེལ་བྱ་རྒྱུ་ཡང་དུས་ཚོད་གི་ལ་ཁ་ནས་ཅིག་གང་མགྱོགས་མགྱོགས་སུ་ཨ་བ་གི་ད་རེད། ཨོ་ཡ། དེ་ནས་དེ་ཁྱེད་ཆོས་དེ་ཀ་ཁ་རེད་ཅི། ཡ་ཡ། ཨོ། འདི་འཛམ་གླིང་གི་རྩོམ་རིག་བརྩམས་ཆོས་གྲགས་ཅན་ཅན་པོ་འདི་ཡིན་ན་ད་ངི་ཆོའི་སློབ་ར་ང་བཀྲམ་རྒྱུ་དམིགས་ཡུལ་གཙོ་བོ་འདྲ་ཟིན་ནི་ལས་ཀ་ལས་གི་ཡོད་ནི་རེད། དེ་ཡིན་དུས་ང་བ་ཁུར་གི་སྐད་གཉིས་སློབ་གྲྭ་གཅིག་ཚུགས་སུ་གི་སློབ་གྲྭ་ནང་ང་ཅིག་ཟུར་ལྟའི་ལག་དེབ་དེ་མོ་ཟིག་འཇོག་ཐུབ་ཡོད་ནི་རེད། ད་ལྟ་ཡིན་ན་ཅིག་དཀར་མཛེས་ཁུལ་རེད། ཀན་སུའུ་རེད། སི་ཁྲོན་ཞིང་ཆེན་རེད། དེའི་ང་ཡག་གི་ཡང་སློབ་གྲྭ་མང་ང་ཟིག་གི་འབྲེལ་བ་བྱས་ཡོད། དེ་མ་ཡིན་པ་གི་ཡང་མཚོ་སྔོན་གི་སློབ་གྲྭ་མང་ང་ཟིག་གི་ངེད་ཆོ་འབྲེལ་བ་བྱ་དང་བྱ་བཞིན་པ་ཡ། མ་འོངས་པ་ན་ཡང་སློབ་ར་གི་ཕྱོགས་འགྱོ་རྒྱུ་ཏན་ཏན་ནས་ཅིག་ཤུགས་རྒྱག་གི་ཡོད། 一、诚实出版。今天与大家正式见面，在此表示真诚的祝贺，并衷。 ལས་ཀ་ཉམས་ལེན་གྱི་སྐོར་ནས་ཡང་ཉུང་ཉུང་བཤད་ན་ཡོད་པ་རེད། འདི་གཅིག་ཡིན། 2017གི་ལོ་ནས་བཟུང་རྔ་བ་ཁུལ་རྩོམ་སྒྱུར་ཅུས་དང་མཉམ་འབྲེལ་བྱུང་བ་མ་ཟད། རྩོམ་སྒྱུར་ཅུས་ཀྱི་ཡིག་སྒྱུར་ལས་སྒྲུབ་ཁང་གི་སྒོ་བྱང་བཀལ་ཡོད་ནི་རེད། འདི་ང་ཚོ་མཚོན་ན་ཡིག་སྒྱུར་ལས་དོན་ལ་ཆེད་གཉེར་དང་མདུན་སྐྱོད་བྱེད་པའི་སྐུལ་མ་ཆེན་པོ་ཞིག་རེད་བསམ་གི་ཡོད། ཨོ་ཉ་ཐག་ཆ་གི་དེ་རིང་ང་སྒུག་བསྡད་ཡོད་གི་ཡ། ད་འདི་ཆ་དཔེ་ཆ་ཧར་ཐོན་དགོས་ནོ་ཤེས་དགོས་ཡ། ཨོ་ཀེ་ཨོ་ཀེ། མ་ཀེ་མ་ཀེ་མ་ཀེ། མར་ཀེ་མར་ཀེ། ཡ། ད་ནི་ཤིག་ད་ག་ཁམས་འགྲོ་འགྲོ་ཡོད་ཁོ་ཁ། ཡོད་ཡ། ད་དཔེ་ཆ་གསར་བ་ཆ་གི་ཐོན་འདུག་དཔེ་ཆ་གསར་བ་ཆ་གི་ཐོན་ཡོང་ནི། འདི། ཨ་ཆ་དཔེ་ཆ་ཆ་གི། ཡག་ཡ། འདི། འདི་ཚང་མ། འདི་རེད། འདི་ཚང་མ་ཡག་པ། ང་ལ་ཁ་ཁར་ཞིག་ད། ཁ་ཚོ་འཇིགས་ཤ་ཡག་པ་རྒྱབ། འདི། འདི་ཆ་གི་ཡིན། ཤ་གི་དེ་ཚང་མ་ཧ་ལས་པ་ཡག་ཧ་ཡང་གི་ད་རེད་འདི། ཡག་ཡ་ད་ཧམ་འདི་རེད་ཡ། ལས་རོགས་ཚོས་རང་གི་གྲུབ་འབྲས་ལག་ཐོན་དུས་ད་སེམས་འགུལ་བོ་ནི་ན། ཡིད་སྤྲོ་བོ་ནི་རྣམ་པ་འདི་རིག་དུས། རང་ཉིད་ཡིན་ན་ར་ལས་དོན་འདིའི་ཆེད་དུ་ལུས་སྟོང་ཆི་མོ་ཟིག་བྱ་དགོས་རུང་འགྱོད་པ་མེད་ཀྱི་འདི་སྤོབས་པ་སྐྱེ་གོ་ནོ་མ་ཟད། མ་འོངས་པ་ན་མུ་མཐུད་དུ་ལས་ཀ་འདིའི་ཐོག་ཤུགས་རྒྱག་རྒྱུ་དང་སེམས་ཤུགས་རང་གི་རང་ག་ཡང་སྐུལ་སློང་གི་ཚོར་བ་དེ་མོ་ཟིག་ཐོན་གི། ཉིན་འགའི་རྗེས་ནས་འཛམ་གླིང་གི་བརྩམས་ཆོས་གྲགས་ཅན་བོད་འགྱུར་མ་འདི་དག་སློབ་གྲྭ་ཁག་དང་དཔེ་མཛོད་ཁང་སོ་སོར་འགྲེམས་རྒྱུ་ཡིན་པས། རྒྱ་ཆེའི་ཀློག་པ་པོ་དག་གི་དཔེ་ཀློག་མཐུན་རྐྱེན་གལ་འགངས་ཅན་ཞིག་ཏུ་འགྱུར་བའི་རེ་བ་ཡོད་པ་མ་ཟད། དཔེ་ཆ་འདི་དག་ཁྱེད་ཅག་གི་ཚེ་ནོམ་དུ་འགྱུར་བའི་རེ་འདུན་ཡོད། མ་འོངས་པ་ང་ཚོས་ལས་དོན་འདི་སྔར་ལས་ལྷག་པའི་འབད་པ་དང་བརྩོན་པ་བྱས་ནས་གེ་སར་བར་གྱི་ཟམ་ཆེན་དང་ཕྱི་ནང་གི་འབྲེལ་ཐག་རིག་གཞུང་བརྗེ་རེས་ཀྱི་མནའ་འབྲེལ། འཇིག་རྟེན་ལ་ལྟ་བའི་སྤྱན་ཟུང་དུ་གྱུར་བའི་མདུན་སྐྱོད་ལྷོད་མེད་བྱ་རྒྱུ་ཡིན།